རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 སྤྱི་ཟླ་5 པའི་ཚེས་28 རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་ཚིམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཁ་སང་2026 གི་སྤྱི་ཟླ་5 པའི་ཚེས་27 གྱི་ཕྱི་དྲོའི་ཆུ་ཚོད་4 དང་ཕྱེད་ཀའི་གཡས་གཡོན་དེ་བ་ཡིན་ན། རྒྱ་ནག་གི་གྲོང་ཁྱེར་ཆེན་པོ་ཧྲེན་ཀྲེན་ཞེས་པའི་གྲོང་ཁྱེར་དེའི་ནང་ལོགས་ལ་མོ་ཊ་མགྱོགས་པོ་མགྱོགས་པོ་འགྲོ་ས་དེ་འདྲས་ཅིག་ལ་མོ་ཊ་གསུམ་རྡུང་ཁ་ཤོར་བྱས་ཡིན་ན་མེ་སྐྱོན་ཚབས་ཆེན་ཅིག་ཕོག་ཤག་བྱས་བྱས་ཁོ་རང་ཚོས་རྒྱ་ནག་གི་གསར་ཁང་ནང་ལ་གནས་ཚུལ་སྤེལ་དང་སྤེལ་བཞིན་པ་རེད་ཤག་གི་ཧྲེན་ཀྲེན་གྱི་འགྲིམ་འགྲུལ་ལས་ཁུངས་ཀྱི་ཉེན་རྟོག་པས་ཡིན་ནའི་ཁོང་གི་གསར་ཁང་ནང་ག་རེ་བཤད་ཡོད་འདུག་ལབ་ཡིན་ན། མེ་སྐྱོན་ཤུགས་ཆེན་པོ་ཅིག་བྱུང་རྗེས་ཡིན་ནའི་ལས་མི་ལ་གནོད་འཚེ་བྱུང་བ་དང་མི་ཚེ་སྲོག་མེད་པ་ཆགས་ཡ་དེ་འདྲས་བྱུང་མ་སོང་། མེ་སྐྱོན་བྱུང་སའི་གི་ས་ཆ་དེ་ཡིན་ན་ཧྲེན་ཀྲེན་ནང་ལོགས་ཡོད་པའི་ནན་ཕིང་ཁོའེ་སུའུ་ལབ་ཞིག་འདུག་ཨིན་སྐད་ནང་ཞུས་ན་ནན་ཕིང་ཨེག་སི་པི་རེ་སི་ཝེ་ཟེར་བ། གནམ་ནས་འདྲ་མོ་ཊ་དང་འདྲ་འགྲོ་ས་ཟུག་འདུག་བཟོས་བྱས་མགྱོགས་པོ་མགྱོགས་པོ་འགྲོ་ས་ཞིག་འདུག་གས། འོ་འདི་ལ་མོ་ཊ་འདི་གསུམ་རྡུང་ཁ་ཤོར་བྱས་མེ་སྐྱོན་བྱུང་བ་རེད་ས། ཧྲེན་ཀྲེན་ལབ་འདི་ག་འདྲ་ཞིག་འདུག་ལབ་ཡིན་ན་ཀོང་ཏུང་ཞིང་ཆེན་གྱི་གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཤག་ལ་ནི། ད་ལྟ་ཤང་ཀང་གི་འཁྲིས་ལ་ཐག་ཉེ་ཤོས་ཀྱི་རྒྱ་མིའི་གི་གྲོང་ཁྱེར་ཆེན་པོ་ཅིག་ཆགས་བསྡད་ཤག་ད་ཧྲེན་ཀྲེན་ལབ་འདི་སྐད་གྲགས་ཆེན་པོ་ཡོད་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། འདི་རྒྱ་ནག་གི་བཟོ་རིག་པ་ཟེར་བ་ཊེག་ནོ་ལོ་ཇི། 中国科技中心之一 ཟེར་བ་བཟོ་རིག་པའི་གི་ལྟེ་གནས་ཡོད་ན་མེད་ན་འདི་ཧྲེན་ཀྲེན་ལ་ཆགས་བསྡད་ཡོད་རེད། རྒྱ་ནག་གི་སྐད་གྲགས་ཆེ་བའི་བཟོ་ཚོང་ཁང་མང་པོ་ཅིག་ལས་ཁུངས་ཡང་ཧྲེན་ཀྲེན་ལ་ཡོད་རེད། དཔེ་ཆ་བཞག་ན་ཐེང་ཤུན་ལབ་དང་ཧྭ་ཝེ་ལབ། ཧྭ་ཝེ་ལབ་ཁ་པར་འདི་བཟོ་འདུག་དེ་ཚོའི་གི་བཟོ་ཚོང་ཁང་ཆེ་ཤོས་འདི་ཧྲེན་ཀྲེན་ལ་ཡོད་རེད་ས། ཧྲེན་ཀྲེན་ལབ་འདི་ཡིན་ན 经济发展非常快 ས། དཔལ་འབྱོར་ཡར་རྒྱས་འགྲོ་ཡ་འདི་ཧ་ཅང་མགྱོགས་པོ་ཡོད་པའི་གྲོང་ཁྱེར་ཅིག་རེད། ད་བཟོ་ཚོང་ཁང་མང་པོ་ཅིག་ཚོང་ལས་མང་པོ་ཅིག་གི་ལྟེ་གནས་སོང་ཙང་། ཨ་ནི་靠近香港 ས། ཤང་ཀང་ཞེས་པ་ཧོང་ཀོང་ཡོད་པ་འོ་འདི་ཐག་ཉེ་ཤོས་ཀྱི་གྲོང་ཁྱེར་དེ་ཆགས་བསྡད་ཤག 很多高楼地铁和现代化城区 ས། འདི་ནང་ལ་ཡིན་ན་ཐོག་བརྩེགས་ཅན་གྱི་ཁང་པ་མཐོ་པོ་འདྲ་འདུག་ག་མང་པོ་བཞག་ཡོད་རེད། དེ་ནས་地铁 ལབ་ན་མེ་ཊོ་ཡོད་པ་ས་འོག་གི་མེ་འཁོར་ཡོད་རེད་ས། ནས 现代化城区 ཟེར་འདུག་ག་དེང་རབས་ཀྱི་འཛུགས་སྐྲུན་བྱས་པའི་ཨ་ནི་གྲོང་ཁྱེར་ཆེན་པོ་ཅིག་རེད། དེ་ནི 深圳以前只是小渔村 ས། ཧྲེན་ཀྲེན་ཞེས་པ་དེ་ཡིན་ན་སྔོན་མ་སྔོན་མ་ཉ་ཟིན་སའི་གི་གྲོང་ཁྱེར་ཅིག་རེད་ཟེར་བ། 1980年代成为中国最早经济特区之一后快速发展 ས། སྤྱི་ལོ་1980 ལ་ཡིན་ན་ཧྲེན་ཀྲེན་ཞེས་པ་དེ་ཧོང་ཀོང་འཁྲིས་ལ་ཡོད་ཙང་ཧོང་ཀོང་གི་ཤུགས་རྐྱེན་འོག་ལ་ཁོ་རང་ཚོ་ཡར་རྒྱས་འགྲོ་ཡས་ཀྱི་གྲོང་ཁྱེར་ཆེ་ཤོས་ཅིག་ཆགས་པ་རེད། དེའི་རྗེས་ནས་སྤྱི་ལོ་1980 ནས་བྱས་མྱུར་པོ་ནས་མགྱོགས་པོ་ཞེ་པོ་ཅིག་ཨ་ནི་ཡར་རྒྱས་ཞེ་པོ་ཕྱིན་པ་རེད་ས། 现在人口很多 ས། ད་ལྟ་ཆ་ནས་ཡིན་ན་མི་མང་པོ་ཞིག་ཡོད་རེད། 也是中国最富有和国际化的城市之一 ས། རྒྱ་ནག་ནང་ལོགས་ཀྱི་ཨ་ནི་གྲོང་ཁྱེར་ཆེ་ཤོས་ཕྱུག་ཤོས་དེ་ནང་བཞིན་གྱི་རྒྱལ་སྤྱི་ཁོ་རང་འགྲོ་ཐུབ་ཡས་ཀྱི་གྲོང་ཁྱེར་ཡང་ཅིག་ཆགས་བསྡད་ཡོད་རེད། འོ་འདི་ལ་མི་འདི་ཡོད་ས་ས་ཡ་10 བསྡད་བསྡད་མཁན་ཡོད་རེད་པ། འོ་དེ་འདྲས་ཀྱི་གྲོང་ཁྱེར་ཅིག་ནང་ལ་མེ་སྐྱོན་བྱུང་བ་རེད་ཅེས་བྱས་རྒྱ་ནག་གི་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་བཞག་སོང་། དེ་འདྲས་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ལྷོ་ཀོ་རི་ཡ་གི་ཡུ་ཊུབ་པར་ཞིག་གིས་ལྷོ་ཀོ་རི་ཡ་གི་ལྟད་མོ་འཁྲབ་མཁན་གྱི་སྐད་གྲགས་ཆེ་བའི་མི་སྣ་ཀིམ་སོ་ཧུན་ཞེས་པ་དེ་ལ་དཀྲོག་གཏམ་བཟོས་མཚན་སྨད་ཞུས་པ་རེད་ས། འོ་འདི་འཛིན་བཟུང་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་དེ་རིང་གི་གྱོད་གཞི་འདི་ནང་ཡིན་ན་ལྷོ་ཀོ་རི་ཡ་ནས་ཡིན་པའི་ཡུ་ཊུབ་པར་ཀིམ་སོང་ཡུང་ལབ་ཞིག་འདུག་ཁོ་རང་གིས་ག་རེ་བྱས་འདུག་ལབ་ཡིན་ན། མིས་བཟོས་རིག་ནུས་བེད་སྤྱད་བྱས་ཡིན་ན། ད་ལྟ་གློག་བརྙན་འཁྲབ་མཁན་ལྷོ་ཀོ་རི་ཡ་ནང་དང་དེ་ནང་བཞིན་རྒྱལ་སྤྱིའི་ནང་སྐད་གྲགས་ཤིན་ཏུ་ཆེ་བའི་ཀིམ་སོང་ཡུང་ཞེས་པ་འདི་དང་སྔོན་མ་ལྷོ་ཀོ་རི་ཡ་ནང་ལོགས་ལ་ལྟད་མོ་འཁྲབ་མཁན་བུ་མོ་ཅིག་ཡོད་རེད་ས། ཀིམ་སང་རོང་ལབ་ཞིག་ཁོ་གཉིས་གཉིས་བར་དུ། ཀིམ་སང་རོང་ལབ་དེ་གྲོངས་ཚར་བ་ཟེར། ད་མ་གྲོངས་གོང་ལ་ད་ལྟ་ལྷོ་ཀོ་རི་ཡ་གི་ལྟད་མོ་འཁྲབ་མཁན་བུ་དེ་དང་བུ་མོ་དེ་བར་དུ་ལ་འབྲེལ་བ་ཡོད་རེད། དེ་ནང་བཞིན་གྱི་བུ་མོ་དེ་ཡིན་ན་ཨན་ཌར་ཨེཇ་ཟེར་འདུག་ལོ་ཆུང་ཆུང་། ལོ་18 མ་ཟིན་གོང་ནས་ཁོ་གཉིས་མཉམ་དུ་བསྡད་པ་རེད་བྱས་བྱས་དཀྲོག་གཏམ་བཟོས་པ་རེད་ས། དཀྲོག་གཏམ་བཟོ་སྟངས་འདི་ཡིན་ན་ད་ལྟ་ལྟད་མོ་འཁྲབ་མཁན་གྱི་ཀིམ་སང་ཧུང་ལབ་དེ་གདོང་བེད་སྤྱོད་བཏང་བྱས་ཡིན་ན་མིས་བཟོས་རིག་ནུས་ཟེར་བ་AI་བེད་སྤྱོད་བཏང་བྱས་ཨ་ནི་སྐད་ཆ་བཤད་བཅུག་ཡས་ཅིག་ཡོད་རེད་པ། འོ་དེ་འདྲས་ཅིག་ཁོ་རང་གི་ཡུ་ཊུབ་དང་དེ་འདྲའི་སྤྱི་ཚོགས་དྲ་ལམ་ནང་དར་སྤེལ་ཞེ་པོ་ཅིག་བཏང་པ་རེད་ས། བཏང་པའི་རྐྱེན་བྱས་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་ནང་ལོགས་མི་དེ་ཚོས་ཨོ་ད་འདི་དངོས་གནས་ཡིན་ས་རེད་བསམ་བྱས་ཡིད་ཆེས་བྱས་བྱས་རེད་པ། ལྷོ་ཀོ་རི་ཡ་གི་ལྟད་མོ་འཁྲབ་མཁན་ཀིམ་སོང་ཧུང་ལབ་འདི་ལ་དཔེ་དཀའ་ངལ་འཕྲད་པ་རེད་ས། ད་མི་དེ་ལྟད་མོ་འཁྲབ་མཁན་ཅིག་ཡིན་དུས་ཙམ་པ་ཡིན་ན་ལྟད་མོ་འཁྲབ་མཁན་དེ་ཚོས་ཏིག་བྱས་པ་དང་ཁྱབ་ཆེན་པོ་ཞེ་པོ་ཆགས་འདུག་བ། བྱས་ཙང་ཁོ་རང་ལ་ཨ་ནི་ ཁོ་རང་གི་ནམ་རྒྱུན་གྱི་འཚོ་བ་ཡིན་ནའི་འདྲ། སོ་སོའི་ལྟད་མོ་འཁྲབ་ཡས་ཀྱི་ཆེད་ལས་དེ་ཡིན་ནའི་དཀའ་ངལ་ཆེན་པོ་ཞེ་པོ་ཆགས་པ་རེད་ཟེར། དེའི་རྗེས་ནས་ལྷོ་ཀོ་རི་ཡ་གི་ཉེན་རྟོག་པས་བརྟག་དཔྱད་ཅིག་བྱེད་དུས་དམིགས་བསལ་གྱི་དྲ་རྒྱའི་བདེ་འཇགས་ཀྱི་ཉེན་རྟོག་པ་ཡོད་རེད་པ། ཁོང་ཚོས་བརྟག་དཔྱད་ཅིག་བྱེད་དུས་ཙམ་པ་ཡིན་ན། ཨ་ནི་རྗེས་ལ་ཧ་གོ་བྱས་ཡིན་ན་ད་ལྟའི་ཆ་ནས་རྒྱལ་སྤྱིའི་གསར་ཁང་དང་ཁོ་རང་ཚོ་ལྷོ་ཀོ་རི་ཡ་གི་དུས་བབ་ཡོད་རེད་པ། དེ་ཚོའི་ནང་ག་རེ་བཤད་འདུག་ལབ་ཡིན་ན། ཡུ་ཊུབ་པར་ཀིམ་སོང་ཡུང་ལབ་དེ་ནི་མིས་བཟོས་རིག་ནུས་བེད་སྤྱད་བྱས་ཡིན་ན་འཆལ་གཏམ་བཟོ་རྒྱུ་རེད་ཤག AI to defame Korean actors ཟེར་དུས་ཨིན་སྐད་ནང་བཤད་པ་ཡིན་ན། མིས་བཟོས་རིག་ནུས་བེད་སྤྱད་བྱས་ཡིན་ན་ཀོ་རི་ཡན་གྱི་ལྟད་མོ་འཁྲབ་མཁན་དེ་ལ་མིང་ཆད་བཟོས་པ་རེད་ཟེར་བྱས་འཛིན་བཟུང་བྱས་ཤག་ད་ཀིམ་སོང་ཡུང་ཞེས་པ་དེ་ཡིན་ན་སྤྱི་ལོ་1988་ཀྱི་སྐྱེས་སྐྱོར་ཤར་བ། ལྷོ་ཀོ་རི་ཡ་གི་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་ཅིག་རེད་ཤག་ལ་ནི་གོ་ལའི་ནང་ལ་སྐད་གྲགས་ཆེ་བའི་ལྟད་མོ་འཁྲབ་མཁན་ཅིག་ཡང་རེད་ཤག་ཁོ་རང་ལ་དགའ་པོ་བྱེད་མཁན་མང་པོ་ཞིག་ཡོད་རེད་ཟེར། ཁོ་རང་གི་ལྟད་མོ་འཁྲབ་དུས་ཙམ་པས་མིག་ཆུ་བཏང་ཡ་ཞིག་མེད་པས། དགའ་རོགས་ཀྱིས་གཡུག་དགའ་རོགས་མཉམ་དུ་ཁ་བྲལ་བྱེད་དུས་སེམས་པ་སྐྱོ་དུས་མིག་ཆུ་བཏང་དུས་ཨ་ནི་རྦད་དེ་ཅིག་སྐྱོ་པོ་ཞེ་པོ་ཅིག་ཡོད་ས་རེད་པ། ཨ་ནི་དེ་མི་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་ཡོད་རེད་ཟེར། འོ་འདུག་བྱས་ཁོ་རང་ཡིན་ན་ལྟད་མོ་དེ་འདྲ་ལེའུ་ཆེ་པོ་འཁྲབ་ཀྱི་ཡོད་རེད་ཟེར་ལ་ནི་ཆུ་ཚོད་1-2་བྱེད་རྒྱུ་ཡང་ལྟད་མོ་འཁྲབ་ཀྱི་ཡོད་རེད། ཨ་ནི་ལྷོ་ཀོ་རི་ཡ་ནང་ལོགས་མཚོན་པ་ཡིན་ན་ཁོ་རང་ལྟད་མོ་འཁྲབ་མཁན་ནང་ནས་གླ་ཆ་མཐོ་ཤོས་ཅིག་ཡོད་པ་ར། མཐོ་ཤོས་ཅིག་ཡོད་མ་རེད་པས། འོ་འདི་ཡང་རེད་ཟེར། འདི་ནང་བཞིན་སྐད་གྲགས་ཆེ་ཤོས་གཏམ་སྙན་གྲགས་དང་རྒྱུ་དཔལ་འབྱོར་ཡོད་རྒྱུ་གོ་ལའི་ནང་ལ་གོང་དུ་ཞུས་ཚར་བ་ནང་བཞིན་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། འོ་འདི་ལ་ཨ་ནི་མིང་ཆད་བཟོས་པ་རེད་ཟེར་བྱས་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་འདི་འདྲ་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་གར་གྱི་ཏ་མིལ་ནཱ་ཌུ་གི་ཅིབ་མི་ནི་སི་ཊར་ཟེར་བ་མངའ་སྡེའི་བློན་ཆེན་གསར་པ་བསྐོ་བཞག་གནང་རྒྱུ་ཁོང་གི་མཚན་ལ་སི་ཇོ་སེབ་བི་ཇེ་ཟེར་འདུག་བ། ཁོ་རང་ཏ་མིལ་ནཱ་ཌུ་གི་མངའ་སྡེའི་བློན་ཆེན་བསྐོ་བཞག་བྱས་པ་ནས་བྱས་ཨ་ནི་ཐེངས་དང་པོ་ལྡི་ལི་ལ་ཐེབས་པ་རེད། ཐེབས་བྱས་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་དང་མཇལ་འཕྲད་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཉེ་ཆར་ཏ་མིལ་ནཱ་ཌུ་ནང་ལ་འོས་བསྡུ་བྱས་བྱས་ཡིན་ན་ཏ་མིལ་ནཱ་ཌུ་གི་མངའ་སྡེའི་བློན་ཆེན་སི་ཇོ་སེབ་བི་ཇེ་ཞེས་པ་དེ་ལ་རྒྱལ་ཁ་ཐོབ་ར། རྒྱལ་ཁ་ཐོབ་བྱས་ཡིན་ན་ཁོ་རང་དངོས་སུ་ཏ་མིལ་ནཱ་ཌུ་གི་མངའ་སྡེའི་བློན་ཆེན་གནང་ཡ་གི་དུས་ཚོད་དེ་2026་གི་སྤྱི་ཟླ་5་པའི་ནང་རེད་ཤག་ད་ཁོ་རང་ཡིན་ན་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་ཐེབས་འདུག་ནིའུ་ལྡི་ལི་ལ་ཐོག་མ་དེ་ཐེབས་ཡོད་རེད། ཐེབས་བྱས་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་དང་མཇལ་འཕྲད་གནང་ཤག་ལྡི་ལི་ལ་རེད་པ། མཇལ་འཕྲད་གནང་བྱས་ཡིན་ན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཏ་མིལ་ནཱ་ཌུ་གི་དཀའ་ངལ་མང་པོ་ཅིག་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ལ་སྙན་སེང་ཞུས་གནང་ཤག་དེ་ནང་བཞིན་ཁོང་གིས་ཡིན་ནའི་ལ་སྙན་ངག་ཞིག་སྐྱོར་གནང་ཤག་རེད་པ། སྙན་ངག་འདི་ཡིན་ན་འདིར་ཤག Vande Mataram ཟེར་འདི་ལ་ཨིན་སྐད་ནང་བསྒྱུར་བ་ཡིན་ན་I bow to the mothers ཨ་མ་ལགས་ལ་འདུག་བྱས་ནས་གུས་ཞབས་བྱས་བྱས་གུས་ཞབས་བྱས་བྱས་རེད་པ། འོ་དེ་འདྲས་ཅིག་གོ་གི་འདུག་ཟེར་བ། མ་དར་ལབ་འདི་སུ་ལ་མཚོན་གྱི་འདུག་ལབ་ཡིན་ན། རྒྱ་གར་ཁོ་རང་ཚོ་ལུང་པ་རྒྱ་གར་མཚོན་གྱི་འདུག་ཟེར། རྒྱ་གར་ལ་གུས་ཞབས་ཡོད་གུས་བརྩི་ཡོད་ཟེར་མཚོན་གྱི་རེད་ཟེར། དེ་ནས་ཏ་མིལ་ནཱ་ཌུ་གི་མངའ་སྡེའི་བློན་ཆེན་གྱིས་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་གནད་དོན་མང་པོ་ཅིག་སྒང་ལ་སྙན་སེང་ཞུས་ཤག་དང་པོ་དེ་ཡིན་ན་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལོགས་ལ་ས་ཆ་ཞིག་འདུག་ར། ས་ཆ་དེའི་མིང་ལ་མེ་ཁེ་ད་ཏུ་ན་ཟེར། འོ་འདི་ལ་ཀར་ནཱ་ཊ་ཀ་གི་མངའ་སྡེ་གི་གཞུང་ཡོད་རེད་པ། གཞུང་གིས་ཡིན་ན་འདི་ལ་ཆུ་མཛོད་ཆེན་པོ་ཞིག་རྒྱག་གི་ཡིན་ལབ་དེ་ཏ་མིལ་ནཱ་ཌུ་དང་རྙོག་དྲ་ཆེན་པོ་བྱུང་རེད། ཀར་ནཱ་ཊ་ཀ་གི་གཞུང་གིས་ག་རེ་ཟེར་གྱི་འདུག་ལབ་ཡིན་ན་ད་ལྟ་མེ་ཁ་ད་ཏུ་ལབ་ཞིག་འདུག་ག་མེ་ཁ་ད་ཏུ་ལབ་འདི་ར་མ་ན་ག་རྫོང་ལབ་ཞིག་མིན་པས། ད་ལྟ་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལོགས་ལ་འོ་འདི་ལ་ཡོད་པའི་ཆུ་ཆེན་པོ་ཅིག་རེད་ཤག་ཆུ་ཆེན་པོ་འདི་ཡིན་ན་རྒྱ་གར་སྦེང་ལོར་གྱི་ལྷོ་ཕྱོགས་ནས་ཀི་ལོ་མི་ཊར་100་ཐམ་པ་ཕྱིན་པ་ཡིན་ན་ཨ་ནི་ཆུ་ཆེན་པོ་དེ་སླེབས་རེད་ཟེར། ཆུ་ཆེན་པོ་དེ་ཡིན་ན་ཀ་ཝ་རི་རི་ཝར་ལབ་ཞིག་འདུག་ག་ཀ་ཝ་རི་གི་རྒྱུག་ཆུ་ལབ་དེ་ནས་ཆགས་བསྡད་ཀྱོག་གི་ཆུ་ཅིག་རེད་ཤག་ཆུ་དེའི་སྒང་ལ་ཡིན་ན་ཀར་ནཱ་ཊ་ཀ་གི་གཞུང་གིས་ཆུ་མཛོད་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་ཆུ་ཚང་མ་བསགས་བཞག་ཡིན་ལབ་འདུག་ག་ཆུ་ཚང་མ་བསགས་བཞག་བྱས་ཡིན་ན་ཆུ་དེ་དམིགས་བསལ་གྱི་བཏུང་ཡ་ཡོད་རེད་པ། བཏུང་ཡ་དེ་ཡིན་ན་སྦེང་ལོར་གྲོང་ཁྱེར་ནང་ལོགས་ལ་ཆུ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། འོ་འདི་བེད་སྤྱོད་བཏང་ཡ་གཅིག་བྱས། དེ་ནས་ཆུ་དེ་བརྒྱུད་བྱས་གློག་བཟོ་ཡ་བྱས། འོ་འདི་འདྲས་བྱེད་ཀྱི་ཡིན་ལབ་བསྡད་ཤག་འོ་འདི་བྱེད་ཀྱི་ཡིན་ལབ་ཡ་དེ་ཡིན་ན་ད་ད་ལྟ་ཏ་མིལ་ནཱ་ཌུ་མངའ་སྡེ་དང་ཀར་ནཱ་ཊ་ཀ་མངའ་སྡེ་གི་ཆུའི་གི་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། རྒྱ་གར་གྱི་སྲིད་བློན་མོ་དི་ལ་སྙན་སེང་ཞུས་པ་རེད་ཟེར་གནད་དོན་དེ། ད་ཏ་མིལ་ནཱ་ཌུ་མངའ་སྡེའི་གཞུང་གིས་ཡིན་ན་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ལ་ཨ་ནི་ཆུ་དེ་བརྒྱབ་མི་དགོས་ཟེར་བ། ཆུ་མཛོད་དེ་བརྒྱབ་མི་དགོས་བྱས་བྱས་ངོ་རྒོལ་བྱེད་ཀྱི་ཡོད་རེད་ཟེར། ད་ཏ་མིལ་ནཱ་ཌུ་མངའ་སྡེ་གི་གཞུང་གིས་ཡིན་ན་ད་ལྟ་ཆུ་མཛོད་བརྒྱབ་ཡས་ལས་འཆར་འབྱོར་བ་འོ་འདི་ལ་ངོ་རྒོལ་བྱེད་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཆུ་ཞིག་འདུག་ག་ཆུ་དེ་མེ་ཁེ་ད་ཏུ་ལབ་ཀྱི་ཆུ་ཞིག་འདུག་ག་ཆུ་དེ་ཡིན་ན་མར་ཏ་མིལ་ནཱ་ཌུ་ནང་རྒྱུག་བསྡད་ཡོད་རེད་ཟེར། གལ་སྲིད་ཌེམ་ལབ་རེད་པ། ག་རེ་ཟ་ཆུ་མཛོད་དེ་བརྒྱབ་ཡིན་ན་ད་ཁོང་ཚོའི་ལུང་པའི་ནང་ཆུ་མེད་པ་ཅིག་ཆགས་རེད་བྱས་བྱས་སེམས་འཚབ་ཆེན་པོ་བྱུང་རེད་ཟེར། འོ་འདི་རྐྱེན་བྱས་ན་ཏ་མིལ་ནཱ་ཌུ་གི་གཞུང་གིས་རྒྱབ་བཅུག་མེད་ལབ་བསྡད་ཤག་ད་ མངའ་སྡེ་དེ་གཉིས་བར་དུ་རྙོག་འཛིང་ཆེན་པོ་ཞིག་འདུག་ག་ཆུ་སྒང་། དམིགས་བསལ་གྱི་ཡིན་ན་ཆུ་འདི་ལ་བརྟེན་བྱས་ཡིན་ན་མིའི་བར་ལ་ཨ་ནི་ཏ་མིལ་ནཱ་ཌུ་གི་ཞིང་པ་ཡོད་རེད་པ། ཞིང་པ་དེ་ཚོ་ཡིན་ན་ཆུ་དེ་གི་བརྟེན་བྱས་ཡིན་ན་མི་རབས་ནས་མི་རབས་ཨ་ནི་ཞིང་ཁ་བཏབ་བྱས་བསྡད་ཡོད་རེད་ཟེར། གལ་སྲིད་ཀར་ནཱ་ཊ་གཞུང་གིས་ཆུ་མཛོད་ཅིག་བརྒྱབ་ཡིན་ན་ད་ཁོ་ཚོ་ཁ་ལག་ཟ་ཡ་མེད་རྒྱུ། ཞིང་ཁའི་སྒང་ལ་ཆུ་མེད་པ་བྱས་ཨ་ནི་སྟོན་ཐོག་སྐྱེ་གི་མ་རེད་པ། དེ་དཀའ་ངལ་ཆེན་པོ་ཞིག་ཡོད་རེད། སེམས་འཚབ་ཆེན་པོ་ཞིག་ཡོད་རེད་ཟེར། ད་ལྟ་ཆུ་གི་དཀའ་ངལ་རྙོག་དྲ་ཞིག་འདུག་ག་འོ་དེ་ཡིན་ན་ཉེ་ཆར་མ་རེད་ཟེར། དེ་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་ནས་འགྲོ་བསྡད་རྒྱུ་གི་རྙོག་དྲ་ཞིག་རེད། འོ་དེ་ཡིན་ན་ཏ་མིལ་ནཱ་ཌུ་གི་མངའ་སྡེའི་བློན་ཆེན་གྱིས་མོ་དི་ལ་སྙན་སེང་ཞུས་ཤག་ཏ་མིལ་ནཱ་ཌུ་གི་ཞིང་པ་དེ་ཚོ་ཡིན་ན་ཆུ་ཀ་ཝེ་རི་ཝ་ཊར་ལབ་ཆུ་ཞིག་འདུག་ག་འོ་དེ་ལ་བརྟེན་བྱས་ཡིན་ན་ཞིང་ཁ་བཏབ་པ་རེད་ཟེར། ད་ཁོ་ཚོའི་གི་སེམས་འཚབ་ཆེན་པོ་དེ་ཡིན་ན་ཞིང་ཁ་བཏབ་དུས་ཙམ་པའི་ཆུ་ཉུང་དྲགས་པའི་དཀའ་ངལ་འབྱོར་བ། འོ་འདི་དང་དམིགས་བསལ་གྱི་གནམ་གཤིས་ཚ་པོའི་སྐབས་སུ་ཨ་ནི་ཆུ་མེད་པ་བྱས་ས་ཕྱོགས་རུ་སྐམ་འགྲོ་གི་འདུག་ག་ཐན་པ་སྟོན་བྱེད་དུས་ཙམ་པ་ཡིན་ན་ཞིང་པ་དེ་ཚོ་མང་པོ་ཅིག་རང་ཤི་བརྒྱབ་འདི་བྱེད་དགོས་ཟེར་བ་དཀའ་ངལ་ཆེན་པོ་ཞིག་ཆགས་ཡོད་རེད་པ། འོ་འདི་དམིགས་བསལ་གྱི་འབྲས་བཏབ་མཁན་གྱི་ཞིང་པ་དེ་ཚོ་ལ་ཆུ་མང་པོ་ཞེ་པོ་ཅིག་དགོས་རེད་ཟེར། ཀར་ནཱ་ཊ་གཞུང་གིས་འདི་བརྒྱབ་པ་ཡིན་ན་ཁོ་ཚོ་ལ་ཆུ་ཡོད་མ་རེད་པ། གཉིས་པ་དེ་ཡིན་ན་ཁོ་ཚོའི་གི་གུར་ཤིང་ཡོད་པ། ཤུ་གར་ཀེན་ཟེར་བ་ཨིན་སྐད་ནང་། འོ་འདི་བཏབ་ཡ་ལ་ཆུ་མང་པོ་དགོས་རེད་ཟེར། དེ་ནས་ཁོ་ཚོའི་གི་ཨང་ལག་ཡོད་རེད་པ། བ་ན་ན་ཁོ་རོབ་སི་ལབ་ཡོད་དོ། ཨང་ལག་གི་ཞིང་ཁ་རིང་ནས་ལས་ཆུ་མང་པོ་དགོས་རེད་ཟེར། དེ་ནས་ཁོ་ཚོ་མི་མང་དེ་ཚོ་ལ་ཆུ་འཐུང་ཡ་དགོས་རེད་ཟེར། གལ་སྲིད་ཀར་ནཱ་ཊ་གཞུང་གིས་འདི་བརྒྱབ་བཞག་པ་ཡིན་ན་དེ་ཚོ་ཚང་མ་ལ་མེད་པ་ཆགས་དགོས་རེད། འོ་འདི་ནི་ཁོ་ཚོ་ཆུ་ཉུང་ཉུང་ཅིག་ལས་མར་རྒྱུག་ལེན་མ་རེད་ཟེར་བ་སེམས་འཚབ་ཆེན་པོ་བྱུང་རེད་ཟེར། ཏ་མིལ་ནཱ་ཌུ་གི་མངའ་སྡེའི་བློན་ཆེན་ཁོང་གིས་ཡིན་ན་གནད་དོན་གཉིས་པ་དེ་མོ་དི་ལ་ཞུ་ཡས་དེ་ཡིན་ན་ཕི་ཤར་མེན་སི་ཨི་ཤུ་ཟེར་འདུག་ཉ་པ་དེ་ཚོའི་གི་དཀའ་ངལ་བྱུང་མ་རེད། འོ་འདི་ཡང་སྙན་སེང་ཞུས་པ་རེད། ཏ་མིལ་ནཱ་ཌུ་དེ་གི་མི་མང་པོ་ཅིག་ཡིན་ན་རྒྱ་མཚོ་དང་ཆུ་ལ་བརྟེན་བྱས་ཉ་ཟིན་བྱས་འཚོ་བ་སྐྱེལ་བསྡད་མཁན་འདྲ་རེད། གསལ་གྱི་ཡིན་ན་ཁོང་ཚོ་ཉ་པ་དེ་ཚོ་ལ་དཀའ་ངལ་ཆེ་ཤོས་དེ་ད་ལྟའི་གི་རྒྱ་གར་གྱི་མཚོ་དམག་མེ་རི་ཊའིམ་ཟེར་འདུག་མཚོ་དམག་གི་ཡིན་ན་ཁོང་ཚོའི་གི་འཚོ་ཐབས་བྱེད་སའི་གི་ས་ཆ་ཡོད་ར། ཉ་ཟིན་ས་འོ་འདི་ལ་གྲུ་གཟིངས་དང་འདི་བྱེད་དུས་ཙམ་པ་ཡིན་ན་ཁོང་ཚོའི་གི་འཚོ་ཐབས་དེ་མེད་པ་ཆགས་འདུག་འོ་འདི་ཡིན་ན་ས་མཚམས་སི་རི་ལང་ཀ་དང་རྒྱ་གར་བར་དུ་གི་ས་མཚམས་ཆགས་བསྡད་ཡོད་རེད་ཟེར། རྒྱ་གར་གྱི་མཚོ་དམག་གི་ད་སྦྱོང་བརྡར་བྱེད་ས་དང་ས་ཚིགས་འབྱོར་བ་འོ་འདི། ཏ་མིལ་ནཱ་ཌུ་ནང་ཡོད་པའི་ཉ་པ་དེ་ཚོ་ཡོད་ན་ཉ་ཟིན་སའི་གི་ས་ཆ་གལ་ཆེ་ཤོས་དེ་པ་ལིག་སི་ཊི་རིཊ་ལབ་དང་གོལཕ་ཨོཕ་མེ་ནར་ལབ་ཞུ་འདུག་པ། ས་ཆ་དེ་ཚོ་ལ་ཉ་མང་ཆེ་ཕ་གི་ལ་ཡོད་རེད་ཟེར་བ། ཡིན་ནའི་ལ་ད་ལྟའི་ཆ་ནས་ཡིན་ན་ས་ཆ་དེ་ཚོ་ཚང་མ་ལ་རྒྱ་གར་གྱི་མཚོ་དམག་གིས་ཟིན་བསྡད་ཡོད་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་རྒྱ་གར་གྱི་ཉ་པ་དེ་ཚོའི་གི་འཚོ་ཐབས་བརླག་འགྲོ་ཡ་འབྱོར་བ་སེམས་འཚབ་ཆེན་པོ་ཞིག་འདུག་གསུངས་བསྡད་ཤག་སི་རི་ལང་ཀ་གི་དམག་མི་ཡོད་པ་གཞུང་གིས་ག་རེ་བཤད་འདུག་ལབ་ན། རྒྱ་གར་གྱི་ཉ་པ་དམིགས་བསལ་གྱི་ཏ་མིལ་ནཱ་ཌུ་གི་མངའ་སྡེ་ནས་ཡིན་པའི་ཉ་པ་དེ་ཚོ་ཡིན་ན། ཁོང་ཚོའི་གི་ས་མཚམས་བརྒལ་བྱས་ཉ་ཟིན་པ་སླེབས་འདུག་ཁྲིམས་འགལ་གྱི་ཉ་ཟིན་གྱི་འདུག་བྱས་བྱས་ཡིན་ན། ཁོང་ཚོ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར། འཚོ་ཐབས་བྱེད་ཐུབ་དང་མ་ཐུབ་ལས་ཞོར་བ་འོ་དེ་འདྲ་ཆགས་བསྡད་ཤག་དེའི་ས་མཚམས་ལ་སི་རི་ལང་ཀ་གི་ཡིན་ན་ཨ་ནི་ཏ་མིལ་ནཱ་ཌུ་གི་ཉ་པ་ཡོད་པ། ཉ་པ་དེ་ཚོ་འཛིན་བཟུང་བྱས་འབྱོར་བ་འཇུ་ཡས་བྱས། ཁོང་ཚོའི་གི་ཉ་ཟིན་ཡས་ཀྱི་གྲུ་གཟིངས་དེ་ཚོ་ཡིན་ནའི་ཁོ་རང་ཚོས་ཉར་བསྡད་འབྱོར་བ། སི་རི་ལང་ཀ་གི་མི་དེ་ཚོས་འོ་དེ་འདྲ་བྱས་བྱས། ཨ་ནི་ཁོང་ཚོས་གི་ཕའི་ལི་གལ་ཀེ་སི་ཁྲིམས་ལ་གཏུག་ཡས་ཅིག་ཡོད་མ་རེད་པས། ཁྲིམས་འགལ་གྱི་འདྲའི་ཉ་ཟིན་གྱི་འདུག་བྱས་བྱས་ཁོང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཏ་མིལ་ནཱ་ཌུ་དེ་ཡིན་ན་ཉ་ལ་ཉ་ཟིན་བྱས་འཚོ་བ་སྐྱེལ་བསྡད་མཁན་ཞིག་སོང་ཙང་། ཁོང་ཚོས་ཡིན་ན་ཉ་པ་དེ་ཚོའི་གི་འཚོ་ཐབས་དེ་དགོས་འདུག་ཟེར་བ། དེ་ནས་ཡིན་ན་ཉ་པ་དེ་ཚོ་ལ་ཨ་ནི་འཚོ་ཐབས་བྱེད་ཆེད་དུ་སྲུང་སྐྱོབ་བྱེད་འབྱོར་བ་རྒྱ་གར་གཞུང་གིས་འདི་དགོས་འདུག་དེ་ནས་ཨ་ནི་རྒྱ་གར་གཞུང་གིས་ར་དབུས་གཞུང་གིས་ཡིན་ན་སི་རི་ལང་ཀ་གཞུང་ལ་སྐད་ཆ་ཡག་པོ་བཤད་འབྱོར་བ་འོ་འདི་འདྲ་དགོས་འདུག་ཟེར་བ། དེ་ནས་ཨ་ནི་ཉ་པ་དེ་ཚོའི་གི་གྲུ་གཟིངས་ཟིན་བྱས་དེ་ཡིན་ན་ཁྱིམ་ཚང་གཅིག་གི་འཚོ་ཐབས་མེད་པ་ཆགས་འདུག་འདི་ག་ལ་སྐད་ཆ་བཤད་འོ་འདུག་གསུངས་ཤག་གནད་དོན་གསུམ་པ་འདི་ག་རེ་སྙན་སེང་ཞུས་འདུག་ལབ་ཡིན་ན་མོ་དི་ལ། ཏ་མིལ་ནཱ་ཌུ་གིས་ཡིན་ན་ད་ལྟ་ལས་འཆར་མང་པོ་དགོས་ཡོད། ཏ་མིལ་ནཱ་ཌུ་ནང་ལ་དམིགས་བསལ་གྱི་ཨེ་རོ་སི་པེ་སི་བར་སྣང་འགྲོ་ཡས་ཀྱི་ལས་འཆར་དེ་འདྲ་མང་པོ་ཅིག་ཏ་མིལ་ནཱ་ཌུ་ནང་ལ་བྱེད་རོགས་བྱེད། དམིགས་བསལ་གྱི་ད་ལྟ་དམག་གི་གོ་མཚོན་བཟོ་ས་དང་འདྲ་ཡོད་རེད་པ། གཞུང་གི་འོ་དེ་འདྲ་ཡིན་ནའི་ལ་ཏ་མིལ་ནཱ་ཌུ་ནང་བཟོ་རོགས་བྱེད། གལ་སྲིད་བཟོས་པ་ཡིན་ན་མི་མང་དེ་ཚོ་ལས་ཀ་རག་གི་རེད་པ། འོ་འདི་བྱས། དེ་ནས་ཨེ་རོ་སི་པེ་སི་ཨིན་ཌ་སི་ཊི་རི་ད་ལྟ་བར་སྣང་བཟོ་ཡས་ཀྱི་མེ་ཤུགས་འཕུར་མདའ་དང་འདྲ་བཟོ་ཡས་དེ་ཏ་མིལ་ནཱ་ཌུ་ནང་བཟོ་རོགས་བྱེད་ཟེར་བ། མི་མང་ལས་ཀ་དགོས་འདུག་དེ་ནས་ཧའི་ཊེག་ཕེག་ཊི་རི་ཟེར་འདུག་ག་བཟོ་རིག་པ་དེང་དུས་ཀྱི་བཟོ་རིག་པའི་གི་བཟོ་གྲྭ་དེ་འདྲ་ཡང་ཏ་མིལ་ནཱ་ཌུ་ནང་རྒྱག་རོགས་བྱེད་ཟེར་བ། དེ་ནས་རི་སར་ཆི་སེན་ཊར་ཟེར་ཞིབ་འཇུག་བྱེད་སའི་གི་ལྟེ་གནས་དེ་འདྲ་ཡང་ཨ་ནི་ཏ་མིལ་ནཱ་ཌུ་ནང་རྒྱག་རོགས་བྱེད་ཟེར་བྱས་ཨ་ནི་འབོད་སྐུལ་ཞུས་པ་རེད། ད་ལྟ་ཏ་མིལ་ནཱ་ཌུ་དེ་ཡིན་ན་ད་ལྟ་ནས་བྱས་པ་དེ་ཡོད་རེད་ཟེར། ད་བཟོ་གྲྭ་འདྲ་མང་པོ་བཞག་ཡོད་རེད་ཟེར། ད་དུང་བཟོ་གྲྭ་མང་ཙམ་རྒྱབ་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཟེར། ཏ་མིལ་ནཱ་ཌུ་ནང་ལ་ཡིན་ན་ཁོང་ཚོ་མོ་ཊ་བཟོ་ས་གི་བཟོ་གྲྭ་འདྲ་ཡག་པོ་འདྲ་ཡོད་རེད་པ། གཟེངས་སུ་ཐོན་པ་འདྲ་ཡོད་རེད་ཟེར། དེ་ནས་གློག་གི་བཟོ་གྲྭ་འདྲ་མང་པོ་ཞིག་ཡོད་རེད་ཟེར། ཨི་ལེག་ཊོ་ནིག་ཨིན་ཌ་སི་ཊི་རི་ཟེར་འདུག་དེ་ནས་ཨིན་ཇི་ནི་ཡར་རིང་ཊེ་ལེན་ཊི་ཁོང་ཚོས་ཏ་མིལ་ནཱ་ཌུ་གི་སློབ་སྦྱོང་ཚད་མཐོ་པོ་ཡོད་རྒྱུ་ཨིན་ཇི་ནི་ཡར་རིང་དེ་འདྲ་ཡོད་ཟེར་བ། མཚོ་འགྲམ་གྱི་མངའ་སྡེ་གཅིག་ཡིན་དུས་ཙམ་པ་ཡིན་ན་ཁོང་ཚོ་ལ་པོར་ཊི་བྱས་རེད་པ། ཊེ་རན་སི་པོར་ཊི་ཨིན་ཕ་ར་སི་ཊྲག་ཅར་ཟེར་བ། པོཊ་རྒྱ་མཚོ་གྲུ་གཟིངས་དེ་ཚོ་བཞག་ས་དང་དེ་ཚོ་ལ་འཛུགས་སྐྲུན་བྱས་ཆོག་པ་འོང་དེ། ཨ་ནི་ད་མི་མང་སློབ་སྦྱོང་ཡོད་མཁན་དེ་ཚོ་གོ་སྐབས་རག་ཡ་ཅིག་དང་ཨ་ནི་བཟོ་མི་ལས་མི་དེ་ཚོ་ལ་ལས་ཀ་མང་ཙམ་རག་ཡ་ཆོག་པ་འོང་དེ་འདྲས་ཀྱི་ཨ་ནི་གོ་སྐབས་གནང་རོགས་བྱེད་བྱས་བྱས་ཨ་ནི་མོ་དི་དང་མཇལ་འཕྲད་གནང་དུས་ཙམ་པས་སྙན་སེང་མང་པོ་ཞིག་ཞུས་ཤག་སོང་། དེ་འདྲས་ཏ་མིལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། འཛམ་གླིང་རྐང་རྩེད་སྤོ་ལོའི་གི་འགྲན་ཚོགས་འབྱོར་བ་འོང་དེའི་ནང་ལ་ཨི་རན་འདི་མཉམ་ཞུགས་བྱེད་ཀྱི་རེད་བྱས་བྱས་འཛམ་གླིང་རྐང་རྩེད་སྤོ་ལོའི་གི་ཚོགས་གཙོ་ཇེ་ནི་ཨིན་ཧྥ་ཊི་ནོ་ལབ་ཞུ་དོ་འོང་དེ་རྒྱལ་སྤྱིའི་གསར་ཁང་ནང་ལ་གསལ་བསྒྲགས་གནང་སོང་། ཨི་རན་འདི་ཡིན་ན་ཨི་རན་གྱི་རྐང་རྩེད་སྤོ་ལོ་རྩེད་འགྲན་དེ་ཚོ་དང་པོ་ད་བི་ཛ་དང་འབྲེལ་ད་ལྟ་ཨི་རན་དང་ཨ་རི་བར་དུ་རྩོད་རྙོག་ཅིག་ཡོད་དུས་ཙམ་པ་དང་པོ་མེག་སི་ཀོ་ལ་སླེབས། མེག་སི་ཀོ་ནས་ཨ་རི་ནང་ལོགས་འཛུལ་སླེབས་རེད་ས། ཁོང་ཚོ་ཡིན་ན་ཨི་རན་དང་ནིའུ་ཛི་ལན་བར་དུ་ལ་སྤྱི་ཟླ་6པའི་ཚེས་པ་15་2026ལ་ཨ་རིའི་གི་གྲོང་ཁྱེར་ཆེ་ཤོས་LA་ལ་ཞུ་བ་ལོས་ཨན་ཇི་ལེས་འོང་དེ་ལ་གཅིག་རྩེ་གི་རེད་ས། དེ་ནས་ཨི་རན་དང་སྦེལ་ཇམ་ཡོད་པ་འོང་དེ་སྤྱི་ཟླ་6པའི་ཚེས་པ་21ཡང་LA་ལ་དེ་རྩེ་གི་རེད་ས། དེ་ནས་ཨི་རན་དང་ཨི་ཇིབ་བར་དུ་ལ་ཡིན་ན་སྤྱི་ཟླ་6པའི་ཚེས་པ་26ལ་སེ་ཊལ་ལ་ཞུ་དོ་ཨ་རིའི་གི་གྲོང་ཁྱེར་འོང་དེ་ནང་ལོགས་ལ་རྩེ་གི་རེད། ཁོང་ཚོའི་གི་ཚོགས་པ་གུ་རུབ་ཟེར་བ་འོང་དེ་ཡིན་ན་གུ་རུབ་G་ལ་བཏགས་ཤག་འོང་དེ་འདྲ་ཁོང་ཚོ་འཛམ་གླིང་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེ་ནང་མཉམ་ཞུགས་བྱེད་ཀྱི་རེད་བྱས་བྱས་གསལ་བསྒྲགས་བྱས་སོང་། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི། གོ་ལའི་གི་ཅིབ་ཟེར་བ་AI་མིས་བཟོས་རིག་ནུས་ཀྱི་ཅིབ་ཀླད་པ་བཟོ་དེ་བཟོ་མཁན་གྱི་སྦྱིན་བདག་ཆེ་ཤོས་ཐའེ་ཝན་གྱི་མི་བྱས་ཨ་རིའི་གི་མི་སེར་བྱེད་རྒྱུ་ཞིག་འདུག་ག་ཝེན་སེང་ཧུའང་ལབ་ཞིག་འདུག་ག་ཁ་སང་སྲིད་འཛིན་ཁྲོམ་མཉམ་དུ་པེ་ཅིང་ཕྱིན་མ་སོང་ཡང་འོང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་སོང་ལབ་ཡིན་ན་ཁོ་རང་གིས་ཨ་ནི་ཨ་རིའི་གི་ཌོ་ལར་དུང་ཕྱུར་150་བི་ལིན་150ཟེར་འདུག་ཌོ་ལར་འོང་དེ་འདྲས་ཅིག་མ་རྩ་བཞག་བྱས་ཡིན་ན་ཐའེ་ཝན་ནང་ལོགས་ལ་མིས་བཟོས་རིག་ནུས་བཟོ་ཡས་དང་ཨ་ནི་ཅིབ་ལ་བཟོ་ཡས་འབྱོར་པ་འོང་དེ་གར་མ་རྩ་བཏང་གི་ཡིན་ལབ་དེ་ཤག་ཁོ་རང་གིས་བཤད་བྱས་པ་ཡིན་ན་ཐའེ་ཝན་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་མིས་བཟོས་རིག་ནུས་དང་མིས་བཟོས་རིག་ནུས་ཀྱི་ཅིབ་ཟེར་བ་ཀླད་པ་བཟོ་དེ་བཟོ་མཁན་དེ་གལ་གནད་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། འོང་དེ་ཁོ་རང་གིས་ཡིན་ན་ཁོ་རང་གི་ཀམ་པ་ནི་བྱས་རེད་བ་NVIDIA་ཞེས་པ་དེ་ཨ་ནི་ཐའེ་ཝན་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་བྱས་ཡིན་ན་ཅིབ་མང་པོ་བཟོ་ཡས་འབྱོར་པ་འོང་དེ་འདྲས་བྱེད་ཀྱི་ཡིན། ཁོ་རང་གིས་ཡིན་ན་ཐའེ་ཝན་ནང་ཡོད་པའི་ཐའེ་ཝན་གྱི་ཅིབ་བཟོ་སའི་གི་བཟོ་གྲྭ་དེ་ཚོའི་ནང་ལ་ཨ་ནི་མ་རྩ་ཆེན་པོ་བཞག་ཡིན་ལབ་སོང་བ། ཐའེ་ཝན་དེ་ཡིན་ན་གོ་ལའི་ནང་ལོགས་ལ་ཅིབ་བཟོ་མཁན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་NVIDIA་ལབ་NVIDIA་ཞེས་པའི་ཅིབ་བཟོ་མཁན་གྱི་བཟོ་ཚོང་ཁང་ཆེན་པོ་ཞིག་འདུག་འོང་དེ་ཡིན་ནའི་ལས་ཅ་ལག་མང་པོ་ཅིག་ཆ་ཤས་མང་པོ་ཅིག་ཐའེ་ཝན་ལ་བརྟེན་ནས་བསྡད་ཡོད་རེད། ཐའེ་ཝན་དེ་ཡིན་ན་དམིགས་བསལ་གྱི་དེ་རིང་ཁ་སང་གི་མིས་བཟོས་རིག་ནུས་ཀྱི་ཅིབ་ཟེར་བ་ཀླད་པ་བཟོ་དེ་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་ཀྱི་ཀླད་པ་དེ་བཟོ་མཁན་ཆེ་ཤོས་དེ་ཡང་ཆགས་བསྡད་ཡོད་རེད། འོང་དེ་འདྲས་ཁོང་གིས་ཡིན་ན་ཐའེ་ཝན་ནང་ལོགས་ལ་མ་རྩ་ཆེན་པོ་བཞག་ཡིན་ཟེར་གྱི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ་བའི།